ཨ་ནི་ག་ས་འགྲོ་ལ་ཕན་ཕྱིར་འབའ་ཞིག་གི་བཀའ་ལས་བརྟེན་ནས་ཨ་ནི་ད་ག་ས་གོ་ད་སྙིང་རྗེ་ཆེན་པོའི་ སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་ཞེས་བྱ། སེམས་མེད་པས་བྱ། འོ་དེ། ལགས་སོ། ད་མདོ་སྡེའི་ལུགས་མ་ཡིན་ཏེ། མདོ་སྡེ་པའི་ལུགས་ལ་བདག་མེད་མངོན་སུམ་རྟོགས་པ་ བདག་མེད་མངོན་སུམ་རྟོགས་པ་ཡོད་མ་རེད། འོ་དེ། ལགས་སོ། ཨ་ནི་མདོ་སྡེ་པའི་ལུགས་བྱས་ན། ཡ། ག་ས་བྱང་སེམས་འཕགས་པའི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་མ་ཡིན་པར་ཐལ། འདོད། མ་ཡིན་ན་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་བྱང་སེམས་འཕགས་པ་མེད་པར་ཐལ། མདོ་སྡེ་པའི་ལུགས་ལ། འདོད། འདོད་འདོད་འདོད། མེད་ན་མེད་ན། མངོན་སུམ་དུ་རྟོགས་པའི་རིགས་དང་ནི། མངོན་སུམ་དུ་རྟོགས་པའི་མེད། ཤེས་རབ་རྒྱུད་ལ་ལྡན་པའི་སངས་རྒྱས་འཕགས་པ་མེད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མདོ་སྡེ་པའི་ལུགས་ལ་ཡོད་མ་རེད། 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 ཡོད་མ་རེད། མདོ་སྡེ་པའི་ལུགས་ལ་ཡོད་མ་རེད། མདོ་སྡེ་པའི་ལུགས་ཞེས་བྱ། ཡ། བདག་མེད་མངོན་སུམ་དུ་རྟོགས་པའི་སངས་རྒྱས་རྒྱུད་ལ་ལྡན་པའི་སངས་རྒྱས་འཕགས་པ་མེད་པར་ཐལ། འདོད། འདོད་ལ། སངས་རྒྱས་འཕགས་པའི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་རྣམ་མཁྱེན་མེད་པར་ཐལ། འདོད། བདག་མེད་མངོན་སུམ་རྟོགས་པའི་སངས་རྒྱས་འཕགས་པའི་རྒྱུད་ལ་རྣམ་མཁྱེན་ཡོད་སོང་ན། ཡ། བདག་མེད་དུ་ཆོས་ཅན་ཟེར་ན་དངོས་རྒྱུ་ཡིན་དགོས་པར་ཐལ། འདོད། མངོན་སུམ་གྱི་སྣང་བའི་སྐོར་གྱི། མངོན་སུམ་སྣང་བའི་མི་རྟག་བདག་མེད་ཤུགས། དེ་རེད། མངོན་སུམ་སྣང་བའི་མི་རྟག་བདག་མེད་ཤུགས་ཆགས་ད། ཡ། ཁྱོད་མངོན་སུམ་དུ་རྟོགས་པའི་ཀུན་མཁྱེན་ཡིན་ཡོད་སོང་ན་ཁྱོད་དངོས་རྒྱུ་ཡིན་པས་ཁྱབ་པར་ཐལ། མདོ་སྡེ་པའི་ལུགས་ལ་འདོད། ཁྱོད་མངོན་སུམ་རྟོགས་པའི་ཀུན་མཁྱེན་ཡིན་ཡོད་ན། ཡ། ཀུན་མཁྱེན་ཡིན་ཡོད་ན་ཟེར་བ། ཡ། ཁྱོད་དངོས་རྒྱུ་ཡིན་པས་ཁྱབ་པར་ཐལ། འདོད། དམ་པ་ཆོས་ཅན་དངོས་རྒྱུ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་མངོན་སུམ་རྟོགས་པའི་ཀུན་མཁྱེན་ཡིན་ཡོད་ན། ཁྱབ་པར་ཐལ། ཁྱོད་ཀུན་མཁྱེན་ཡིན་ལ་དངོས་རྒྱུ་ཡིན་ན་དངོས་རྒྱུ་ཡིན་པས་ཁྱབ་པར་ཐལ། ལ། འདོད་འདོད། མ་ཁྱབ་དེ་ནི། ཡ། ཐལ་འགྱུར་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པས། རྟགས་མ་ རྟགས་མ་གྲུབ། དེ་ཉིད་མཛད་པས་ཟེར་བ། ད་ལོང་ཏག་ཏག་འགྲོ་མི་འདུག་ཨ་ནི་ཀུན་མཁྱེན་ཡིན་ལ་དངོས་རྒྱུ་ཡིན་ན་དངོས་རྒྱུ་ཡིན་དགོས་པས་ཏེ། མ་ཁྱབ་ཡོད་ན། ཡ། ཤེས་སོང་པས་ཤེས་ཡ། ད་ལོང་ཅང་ཞིག་འགྲོ་མི་འདུག